རང་ལོ་52ཡིན་པའི་ཀརྨ་བསམ་འགྲུབ་ནི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་གནང་མཁན་དང་། བྱང་སེམས་ཅན། གནའ་རྫས་སྲུང་གཉེར་གནང་མཁན་ཞིག་རེད་ལ། ཁོང་གིས་རྨ་འབྲི་རྫ་གསུམ་འབྱུང་ཡུལ་གྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པ་བཙུགས་ཡོད། ཁོང་གིས་རང་གི་སྤུན་མཆེད་རིན་ཆེན་བསམ་འགྲུབ་དང་འཆི་མེད་རྣམ་རྒྱལ་གཉིས་གློད་གྲོལ་གཏོང་དགོས་པའི་ཞི་རྒོལ་གནང་མཁན་སྤྱི་ལོ་2010ཕྱི་ཟླ་དང་པོའི་ཚེས་3ཉིན་རྒྱ་གཞུང་གིས་ཁོང་འཛིན་བཟུང་བྱས་ཤིང་། དེ་སྔོན་ཁོང་གི་སྤུན་མཆེད་གཉིས་ཀྱིས་ཆབ་མདོ་ས་ཁུལ་དུ་ཨ་ཆུང་སེང་གེ་གནམ་རྫོང་དང་བླངས་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞེས་པའི་གཞུང་འབྲེལ་མིན་པའི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པ་བཙུགས་ཏེ། སྟོངས་ལ་ཉེ་བའི་རྩ་ཆེའི་རིགས་དག་རྔོན་མཁན་དཔོན་རིགས་ཚོས་ནག་ཉེས་ཐེར་འདོན་གནང་མཁན་རྒྱ་གཞུང་གིས་ཁོང་གཉིས་འཛིན་བཟུང་བྱས་པ་རེད། དེ་རྗེས་སྤྱི་ལོ་2010ཕྱི་ཟླ་དྲུག་པའི་ཚེས་24ཉིན། རྒྱ་གཞུང་གིས་ཀརྨ་བསམ་འགྲུབ་ལ་སྤྱི་ལོ་1998ལོ་བང་སོ་སྔོག་འདོན་བྱས་ལུགས་ཀྱི་བསྙོན་འཛུགས་འོག་ཏུ་མི་ལོ་15ཡི་ཁྲིམས་ཐག་བཅད་འདུག་དེ་ཡང་ཤར་ཏུར་ཀི་སི་ཐན་གྱི་ཁྲིམས་ཁང་ཞིག་ཏུ་འཚོགས་པའི་ནར་འགྱངས་ཁྲིམས་ཞིབ་སྐབས་སུ་ཁོང་གི་ཁྲིམས་རྩོད་པ་པུའུ་ཀྲེ་ཅིང་གིས་བཙོན་ཁང་ནང་ཀརྨ་བསམ་འགྲུབ་ཀྱི་གཟུགས་པོ་སྐྱོ་བོ་ཆགས་ཡོད་པ་དང་། ཁོང་ལ་འཇིགས་སུ་རུང་བའི་བསམ་སྦྱོར་སྤེལ་བ་ཤེས་སོང་ཅེས་བརྗོད་ཡོད། སྤྱི་ལོ་2025ཕྱི་ཟླ་དང་པོ་བའི་ཚེས་2ཉིན་ནི་ཀརྨ་བསམ་འགྲུབ་གློད་གྲོལ་གཏོང་བའི་ཉིན་མོ་ཡིན།